གསན་མཁན་ལྷན་རྒྱས་ཁམས་བཟང་། ཁྱེད་ཅག་ལ་དཔེ་ཀློག་གི་ཁོམ་ལོང་དང་། ཡང་ན་གོ་སྐབས་མེད་ཚེ། ངེད་རྔོག་རིའི་གྱེར་འདོན་གླིང་གི་འཕྲིན་སྟེགས་ལ་དོ་ཁུར་ཞུས་དང་། འདི་ལས་དཔྱད་རྩོམ་སྒྲོག་འདོན་དང་། སྒྲུང་གཏམ་འཁྲབ་བཤད། ཡུལ་སྐོར་ཟིན་ཐོ་དང་བོད་ཀྱི་ལོ་རྒྱུས་ཀློག་འདོན་ལ་སོགས་ཁྱེད་ཅག་གི་སྙན་ལམ་དུ་འབུལ་ངེས་པས། ཚང་མས་དུས་ལྟར་གསན་རོགས་ཞུ། དེ་ཡིན་ན་དེ་རིང་ནས་བཟུང་། ངའི་ཨ་ཁུ་རྒྱ་སྒྲོལ་ལགས་ཀྱིས་བརྩམས་གནང་མཛད་པའི། ལྷ་འདྲེ་སྲིད་པའི་བདག་གིར་བྱས་པའི་ལྷ་ས། ཞེས་པའི་དེབ་འདི་རིམ་བཞིན་རྣམ་པ་ཚོའི་སྙན་ལམ་དུ་ཀློག་འདོན་བྱེད་ཀྱི་ཡིན། ཚང་མས་གསན་པར་དགའ་བསུ་ཞུ། སྲོག་མ་ཉམས་པའི་གནའ་བོའི་གྲོང་ཁྱེར། ལྷ་ས། བོད་གདོང་དམར་བ་བྱུང་ནས་དཔའ་དང་རྩལ་གྱིས་འཛམ་གླིང་གི་རྩེ་མོར་ངར་སྐད་སྒྲོག་པའི་ལོ་རྒྱུས་ལྷ་ས་ནས་འགོ་བརྩམས་པ་རེད། བཙན་པོའི་རྒྱལ་ས་ལྷ་ས་ལ་སྤོས་པ། སྐབས་དེར་པོ་ཏ་ལའི་མིང་ལ་དམར་པོའི་རི་ཟེར་ལ། ལྷ་སའི་ལུང་པ་འདིའི་མིང་ལ་ཐོག་མར་སྐྱིད་མོ་ཤོད་དང་སྐྱིད་ཤོད་ཅེས་འབོད་ཅིང་། བཙན་པོའི་རྒྱལ་རབས་ཀྱི་སྐབས་སུ་ར་ས་ཞེས་འབོད། བོད་ཀྱི་ངག་རྒྱུན་ལ། ལྷ་ས་མ་ཆགས་ལྷ་ས་ཆགས། ལྷ་ས་རྒྱ་མཚོའི་ཁ་ནས་ཆགས། ཞེས་གྲགས་པ་ལྟར། གྲོང་ཁྱེར་ཡོད་ས་འདིར་སྔོན་ཆད་མཚོ་དང་མཚེའུས་ཁྱབ་པའི་ས་ཞིག་ཡིན་ཟེར་བ་ཚན་རིག་གིས་ཀྱང་བདེན་དཔང་བྱས་ཡོད་ཅིང་། ལྷ་སའི་གཙུག་ལག་ཁང་བཞེངས་དུས། ར་མ་དཀར་མོ་ས་དྲངས་པའི་འོ་འཐུང་སྲིད་པས། ར་ས་ཞེས་པ་ཐོགས་ཞེས་ཡོངས་སུ་གྲགས། ཡིན་ནའང་འདི་ལ་ད་དུང་བརྟག་རྒྱུ་ཞིག་ཡོད་པ་འདྲ། ལྷ་ས་གྲོང་ཁྱེར་ཆགས་ས་འདི་ལྷོ་ཁ་ལས་མཐོ་ན་ཡང་། སྲོང་བཙན་གྱིས་རྒྱལ་ས་འདིར་སྤོས་པ་ནི། མི་ཡི་ལུས་ལ་ལྷ་ཡི་རྣམ་དཔྱོད་ཞུགས་པའི་འབྲས་རྟགས་སུ་ངེས། ད་ལྟ་ཡང་མཚན་མོ་ཆར་བབས་ནས་ནམ་ལངས་པ་དང་། གནམ་ཐང་བ་དང་། དགུན་ཁ་ཡང་དྲོད་རླངས་དང་ལྕགས་ཐབ་མི་དགོས་པ་སོགས་གཞན་ལ་མེད་པའི་ཁྱད་ཆོས་དུ་མ་སྣང་། ད་ལྟ་ཁོར་ཡུག་ལ་གཏོར་ཞིང་བརླགས་པས་གནམ་གཤིས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་འགྱུར་བ་ཡོང་གིན་འདུག་ཟེར། ངས་ལྷ་ས་གྲོང་ཁྱེར་གྱི་ས་ཁྲ་ལ་བལྟས་ནས། གྲོང་ཁྱེར་གྱི་རྣམ་པའི་སྤྱི་ཁོག་དང་སྲང་ལམ་རེ་རེ་ཡིད་ལ་འཁོར་བར་བྱས་ཏེ། དངོས་སུ་མཐོང་བའི་གྲོང་ཁྱེར་ལ་ལྟ་དུས། ཅང་སུའུ་ལམ་དང་པེ་ཅིན་ལམ་སོགས་མང་པོ་ཞིག་མཐོང་དུས། ང་ལྷ་ས་ན་ཡོད་དམ་སྙམ་པའི་དོགས་པ་ཞིག་ཀྱང་སྐྱེ་འོང་ལ། དེང་རབས་ཅན་གྱི་བཟོ་བཀོད་ཀྱིས་ཁྱབ་པའི་ལྷ་ས་གྲོང་ཁྱེར་ལ་ལྟ་དུས། པོ་ཏ་ལ་དང་བར་སྐོར་ཁོ་ནས་རང་ཚུགས་བཟུང་འདུག་སྙམ་པའི་སྣང་བ་ཞིག་ཀྱང་འགོག་མེད་དུ་སྐྱེས། འདི་ནི་བདག་ཙམ་ལ་བྱུང་བའི་སྣང་བ་ཞིག་མ་ཡིན་པར། རྒྱའི་ཤེས་ཡོན་ཅན་དག་ལའང་བྱུང་ཡོད་དེ། སྐུ་ཞབས་ལིག་ཅིན་ཆང་གིས། ཁྱེད་རང་ལྷ་སར་འབྱོར་བའི་ཐོག་མའི་མིང་ལ་ཅང་སུའུ་ལམ་ཞེས་འབོད། ལམ་དེའི་རྗེས་སུ་ཁྱེད་པེ་ཅིན་ལམ་ཟེར་བ་དེ་བརྒྱུད་དེ། ཧྲང་ཧའེ་ཐང་ཆེན་དང་། ཧྲན་ཏུང་ཁང་བརྩེགས་ཟེར་བ་སོགས་མཐོང་ཡོང་། དེའི་སྐབས་སུ་ཁྱེད་རང་མགོ་འཐོམས་ནས། ང་རང་དོན་དངོས་སུ་གང་ཞིག་ལ་སླེབས་ཡོད་པ་ཡིན་སྙམ་ངེས། ཞེས་གནས་ཚུལ་དེ་དག་གསལ་བོར་བྲིས་ཡོད། ད་ལྟ་བཤད་ན། ལྷག་པར་དེང་གི་གནས་བབ་ལས་བཤད་ན། ལྷ་ས་གྲོང་ཁྱེར་གྱི་སྔོན་གྱི་བཀོད་པ་ནི་འགྲེམས་སྟོན་ཁང་གསོན་པོ་ཞིག་ཡིན་ན་འགྲིག་མོད་ཀྱང་། ད་ལྟ་སྔོན་གྱི་གནས་དང་ཡུལ། ལོ་རྒྱུས་ཀྱི་རིན་ཐང་ལྡན་པའི་གནས་མང་པོ་ཞིག་སུ་ལ་དྲིས་ན་ཡང་མི་ཤེས་པར་གྱུར། འདི་ནི་ལྗོངས་ཀྱི་གནས་སྐོར་བ་རྣམས་ལ་མཚོན་ན། ལྷ་ས་ནི་དེང་རབས་ཅན་གྱི་གྲོང་ཁྱེར་ཁོ་ན་ལས། བོད་ཀྱི་རིག་གནས་དང་ཆབ་སྲིད། དཔལ་འབྱོར་བཅས་ཀྱི་ལྟེ་བར་གྱུར་པའི་གནའ་བོའི་གྲོང་ཁྱེར་ཞིག་ཡིན་པ་སུས་ཀྱང་མཐོང་མི་ཐུབ། སྐབས་འདིར། ངས་ཡིག་ཚང་ན་མངོན་པའི་ལྷ་སའི་རྣམ་པ་ལ་ཕྱིར་དྲན་བྱས་པ་ཡིན། དམར་པོ་རི་ལ་ཕོ་བྲང་བརྩིགས། བོད་ཡིག་གསར་གཏོད་མཛད་ནས་རྒྱ་གར་གྱི་རིག་གནས་དང་། རྒྱ་བཟའ་བལ་བཟའ་བསྲེས་ནས། མཐའི་རིག་གནས་བོད་དུ་དྲངས། ཁྲིམས་ཡིག་མང་པོ་གཏན་ལ་ཕབ་སྟེ། མི་རྣམས་རང་དབང་དང་ལྡན་པར་བྱས། བོད་ཀྱི་ཡི་གེ་ལ་བཀོད་སྒྲིག་རྣམ་པ་གསུམ་བྱས་ཏེ། འཐུས་ཚང་བར་བྱས། སྤོ་ཐོའི་གྲོང་ཁྱེར་བརྩིགས་པས་སྐབས་དེའི་རྒྱལ་སར་གྱུར་ཅིང་། བོད་ཀྱི་རིག་གནས་དང་དཔལ་འབྱོར་ཡོད་ཚད་ཀྱི་ལྟེ་བར་གྱུར། སྲོང་བཙན་ནས་བཟུང་གླང་དར་མའི་བར་དུ་ བོད་ཀྱི་རྒྱལ་ས་འདིར་བྱས་པ་རེད། བོད་སིལ་བུར་འཐོར་ཡང་། ལྷ་སའི་གྲོང་ཁྱེར་འདི་སྔར་བཞིན་བོད་ཀྱི་རིག་གནས་དང་དཔལ་འབྱོར་གྱི་ལྟེ་བར་གྱུར་པ་ལ་འགྱུར་བ་གང་ཡང་མ་སོང་། དེ་ནི་སྲོང་བཙན་སྐབས་སུ་ལྷ་སར་ལྷ་ཁང་མང་པོ་བཙུགས་པའི་རྐྱེན་གྱིས་ཡིན་སྲིད། རྗེས་སུ་ས་སྐྱ་པ་ནས་བོད་གཅིག་གྱུར་བྱུང་ན་ཡང་། ཁོ་ཚོའི་ཆབ་སྲིད་ལྷ་སར་མ་བཙུགས་པར། ས་སྐྱ་དང་སྣེ་གདོང་། རིན་སྤུངས། གཙང་སོགས་སུ་བཙུགས་པ་རེད། ཡིན་ན་ཡང་། རྗེ་ཙོང་ཁ་པའི་སློབ་རྒྱུན་དང་བཅས་པས་ལྷ་སའི་མཐའ་འཁོར་དུ་དགོན་པ་མང་པོ་བཏབ་ཅིང་། ལྷ་སར་སྨོན་ལམ་ཆེན་མོ་བཙུགས་པ་ལ་བརྟེན་ནས། ལྷ་ས་འདི་དངོས་གནས་ལྷ་སར་གྱུར་ཅིང་། བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་མཚོན་བྱེད་ཅིག་ཏུ་གྱུར། ངས་འདི་ལྟར་བསམ་དུས། རྗེ་ཙོང་ཁ་པར་བོད་ཀྱི་མདུན་ལམ་ལ་འདི་ལྟ་བུའི་ཐུགས་དགོངས་ཡོད་མེད་མི་ཤེས་ཀྱང་། ཁོང་གིས་ལྷ་ས་ལ་བཞག་པའི་བྱས་རྗེས་དང་། དེས་བོད་ཀྱི་སྲིད་འབྱོར་རིག་གསུམ་ལ་ཐོན་པའི་དགེ་མཚན་དེར་ཧ་ལས་སོང་། རྒྱལ་བ་སྐུ་ཕྲེང་ལྔ་པའི་སྐུ་དུས་སུ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཞེས་པའི་སྲིད་གཞུང་གསར་བ་དེ་འབྲས་སྤུངས་དགོན་ནས་ཕོ་བྲང་པོ་ཏཱ་ལར་གནས་སྤོས་གནང་བར་བརྟེན། ལྷ་ས་གྲོང་ཁྱེར་དེ་ཉིད་ཆོས་སྲིད་གཉིས་ལྡན་གྱི་ལྟེ་གནས་སུ་གྱུར་པ་དང་། ས་སྐྱ་པ་དང་སྣེ་གདོང་། རིན་སྤུངས། གཙང་པ་རྒྱལ་པོ་བཅས་ལས། དགའ་ལྡན་ཕོ་བྲང་གི་གདམ་ག་དེར་གྲུབ་འབྲས་ཆེན་པོ་བྱུང་ཡོད། གལ་ཏེ། ཁོང་ཚོས་ཀྱང་ལྷ་ས་འདེམས་པ་ཡིན་ན། ད་ལྟའི་གནས་བབ་ཀྱང་གཞན་ཞིག་ཡིན་པའི་ཚོད་དཔག་བྱེད་ཀྱིན་ཡོད། ད་ལྟ་བལྟས་ན། ལྷ་ས་ནི་དེང་རབས་ཅན་གྱི་གྲོང་ཁྱེར་ཉག་གཅིག་ཏུ་གྱུར་ཡོད་ལ། ལྷ་སའི་བར་སྐོར་དུ་སླེབས་ན་ད་གཟོད་བོད་ཀྱི་གྲོང་ཁྱེར་དུ་གྱུར། ཀླུ་སྦུག་ར་མོ་ཆེ། གཙུག་ལག་ཁང་། རྒྱུད་སྨད་པ། རྨེ་རུ་གསར་བ། རྨེ་རུ་རྙིང་བ། ཞོལ་རྡོ་རིང་། རྒྱ་བོད་མཇལ་འདུམ་རྡོ་རིང་། རྫོང་རྒྱབ་ཀླུ་ཁང་། ལྕགས་པོ་རི་སོགས་ལྷ་ཁང་མང་དུ་ཡོད་ལ། ཆབ་སྲིད་ཀྱི་གནས་འདི་དག་ལྷ་ཁང་གི་རྣམ་པར་སོང་བ་འདི་ལ་ན་གཞོན་མང་པོ་ཞིག་གིས་སྙིང་ན་བཞིན་འདུག་མོད། ངས་བསམ་ན་འདི་ནི་བོད་ཀྱི་བསམ་པ་གཅིག་ཏུ་སྡུད་པའི་དགེ་མཚན་གཞན་གྱིས་བློར་མི་ཤོང་བ་ཞིག་ཡོད། པོ་ཏཱ་ལའི་ཐང་ཆེན་ནས་ཡོང་ན་ཀླུ་སྦུག་གཞུང་དུ་སླེབས། ཀླུ་སྦུག་ཅེས་པ་ཀླུ་སྒུག་གི་སྒྲ་འགྱུར་བ་ཡིན། སྔོན་ཆད་གཙུག་ལག་ཁང་ནས་བྲག་ལྷ་ཀླུ་སྒུག་བར་གྱི་ཐང་ཆེན་ལ་བརྗོད། དེ་ལ་ཀླུ་སྒུག་ཟེར་དོན་ནི་མ་འོངས་པ་ན་བྲག་ལྷ་ཀླུ་སྒུག་གི་བྲག་ལྡེབས་སུ་ཡོད་པའི་ཇོ་བོ་དེ་འབུར་གཟུགས་ཆ་ཚང་ངོམ་སྐབས། ལྷ་ས་ཆུས་འཇིག་ནས་བྲག་ལྷ་ཀླུ་སྒུག་ཏུ་ཀླུའི་གཟུགས་ལག་པ་གཡས་པའི་སྤར་མོ་མགོ་བཀབ་ནས་གཙུག་ལག་ཁང་ལ་ཁ་གཏད་ཡོད་པ་ཞིག་ཡོད་པས། ཇོ་བོ་ཤཱཀྱ་མུ་ནེ་ཀླུ་ཡུལ་དུ་གདན་འདྲེན་ཞུ་རྒྱུར་བྱ་ར་བྱས་ནས་སྒུག་ཡོད་པར་གྲགས། ཀླུ་སྦུག་ནོར་འཛིན་སྐྱེད་ཚལ་ཞེས་པ་དེ་ནི་དུས་རབས་17པར་བཞེངས་ཤིང་། པཎ་ཆེན་སྐུ་ཕྲེང་བཞི་བ་བློ་བཟང་ཆོས་རྒྱན་མཆོག་ལྷ་སར་ཕེབས་སྐབས་ཀྱི་བཞུགས་གནས་ཡིན། ཀླུ་སྦུག་གཞུང་རྡོ་སེང་གེ་ཡོད་ས་དེར་སྔར་བོད་གཞུང་གི་རྒྱལ་རྩེ་དམག་སྒར་ཡོད། ཀླུ་སྦུག་གི་ལྷོ་ངོས་སུ་ཆིང་རྒྱལ་རབས་སྐབས་ཀྱི་བོད་སྡོད་ཨམ་བན་སོགས་ཞི་དྲག་དཔོན་རིགས་ཀྱི་ལས་ཁུངས་ཡ་མོན་སོགས་ཡོད། བྱང་རྒྱུད་དུ་སྨན་རྩིས་ཀྱི་སློབ་གྲྭ་འགྲོ་ཕན་གླིང་ཡོད། དེ་ཉིད་ཐོག་མར་རྒྱལ་དབང་སྐུ་ཕྲེང་13པའི་སྐབས། རྒྱལ་མཆོག་ཉིད་ཀྱི་བླ་སྨན་དངོས་གཞི་བྱམས་པ་ཐུབ་དབང་གིས་གཙོ་བོ་གནང་བ་དང་། མཁས་དབང་མཁྱེན་རབ་ནོར་བུས་གཙོ་འགན་བཞེས་ཤིང་1916ལོར་གསར་འཛུགས་མཛད། བོད་ལྗོངས་ཀྱི་དབུས་གཙང་དྭགས་ཀོང་སྟོད་སྨད་ཀྱི་རྫོང་གཞིས་དང་དགོན་སྡེ་ཁག་སོགས་ནས་སློབ་མ་བསྡུས་ནས་འདིར་གཙོ་བོ་སྨན་དང་རྩིས། སྒྲ་རིག་པ། ཀུན་སྤྱོད་ལ་སོགས་ལེགས་པར་སྦྱངས་ནས་མཐར་ཕྱིན་རྗེས། རང་གནས་སུ་ལོག་སྟེ་རྐང་འཛིན་གྱི་སྨན་པ་གནང་ཐུབ་པ་མ་ཟད། སློབ་གྲྭ་འདི་དང་ལྕགས་པོ་རི་བོད་སྨན་སློབ་གྲྭ་ཆེན་མོ་ནས་བོད་ཀྱི་གསོ་བ་རིག་པ་མཁས་པ་གྲངས་ལས་འདས་པ་ཐོན་ནས། གངས་ལྗོངས་ཀྱི་གསོ་བ་རིག་པའི་ལོ་རྒྱུས་ཐོག་མཛད་རྗེས་བླ་ན་མེད་པ་བཞག་དེ་སྔ་སློབ་གྲྭ་དེར་བོད་ཁང་ཐོག་གཉིས་པ་དང་ཤག་ཁང་ཐོག་གཅིག་མ། སྔོ་སྨན་འདེབས་སའི་ར་བ། སྨན་དང་རྩིས། སྒྲ་རིག་པ་སོགས་ཀྱི་ཕྱག་དཔེ་དང་པར་ཤིང་། སྨན་ཐང་སོགས་གསོ་བ་རིག་པའི་མཁོ་ཆས་ཕུན་སུམ་ཚོགས་ལ་ཐུན་མོང་མ་ཡིན་པ་ཡོད། སྨན་རྩིས་ཁང་གི་མདུན་དུ་བོད་ཀྱི་ལོ་རྒྱུས་ཐོག་གློག་བརྙན་ཁང་དང་པོ། བདེ་སྐྱིད་འོད་སྣང་ཟེར་བ་དེ་ཡོད། དེ་དང་མཚུངས་པའི་སྲིད་གཞུང་དཔོན་རིགས་ཀྱི་གཟིམ་ཤག་ལས་ཤག་དང་། གྲོང་མི་གཞིས་ཆགས་ཀྱི་ཁྱིམ་ཚང་ལ་སོགས་པ་གཞི་རྒྱ་ཇེ་ཆེར་སོང་ནས་བར་སྐོར་དང་གླིང་སྐོར་ཟེར་བའི་ཐ་སྙད་དེ་བྱུང་སྟེ། བར་སྐོར་ཚོང་ཁང་དང་། དབོན་སྟོད་ཞིང་ཁའི་ཁྲོམ་ར། རྗེ་འབུམ་སྒང་ཁྲོམ་ར། དེ་བཞིན་ཐལ་སྤུངས་སྒང་དང་། གསར་སྦོག་སྒང་། གཡུལ་ཁ་སྒང་ཟེར་བའི་ཞིང་འབྲོག་ཐོན་ཁུངས་དང་གྲོང་ཁྱེར་ལག་ཤེས་ཐོན་རྫས་ཕན་ཚུན་བརྗེ་ཚོང་བྱེད་པའི་ཁྲོམ་ར་ཆགས། ཁྲོམ་གཟིགས་སྒང་གི་ནུབ་ངོས་སུ་གཏུམ་གོང་ཆུ་མིག་ཟེར་བ། ལོ་རེའི་སྨོན་ལམ་ཆེན་མོ་དང་ཚོགས་མཆོད་ཆེན་མོ་གཉིས་ཚུགས་སྐབས། དགེ་འདུན་ཚོའི་མང་ཇ་བཞེས་ཐུག་གི་འཐུང་ཆུ་ལེན་ཡུལ་གཙོ་བོ་ཡིན། ལྷ་སའི་གཙུག་ལག་ཁང་གི་བྱང་ངོས་སུ་ཁྲོམ་གཟིགས་ཁང་ཟེར་བ་དེ། སྔར་བོད་བཞུགས་ཨམ་བན་གྱི་ལས་ཁུངས་ཡ་མོན་ཟེར་བའི་ཁང་ཆེན་སྤེལ་བན་ཡོད་པ་དེ་ཡིན་ཞིང་། འཁྲུག་ཆ་ཤིན་ཏུ་ཆེ། འདིར་རྒྱལ་པོ་ལྷ་བཟང་ཁང་གི་ཕོ་བྲང་དང་། པུ་ལི་སི་དམག་སྒར། དབང་ལྡན་དཔལ་འབར་སོགས་ཡོད་ལ། དགའ་ལྡན་ཁང་གསར་ཟེར་བ་དེ་མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱས་ཀྱི་ཕོ་བྲང་དང་། བདེ་ཆེན་རབ་བརྟན་ནི་རྒྱལ་པོ་དགའ་ལྡན་ཚེ་དབང་གི་ཕོ་བྲང་ཡིན། ལྷ་སའི་བར་སྐོར་ནི་གནའ་དེང་གང་དུའང་གྲགས་ཆེ་བ་སྟེ། ལྷ་སའི་བར་སྐོར་དུ་སླེབས་ན་ད་གཟོད་ལྷ་ས་ནི་འདི་འདྲ་ཞིག་ལོས་ཡིན་སྙམ་པའི་སྣང་བ་ཞིག་སྐྱེ་ངེས། བར་སྐོར་བྱང་ཆུབ་ལམ་དུ་གཡས་སྐོར་ཕྱིན་ན། བོད་རིགས་གཙོས་རྒྱ་བོད་དང་ཁ་ཆེ་སོགས་ཀྱི་ཚོང་ཁང་འདྲ་མིན་སྣ་ཚོགས་ཡོད་ལ། ས་ཕྱོགས་ཁག་ནས་གནས་སྐོར་ལ་ཡོང་མཁན་དང་། བར་སྐོར་ལ་འགྲོ་མཁན། ཚོང་ཟོག་ཉོ་ཚོང་བྱེད་མཁན་སོགས་ཤིན་ཏུ་མང་བས་འདུ་འཛི་ཤིན་ཏུ་ཆེ། བར་སྐོར་བྱང་ངོས་སུ་གནམ་སའི་རྟ་བདག་བརྒྱད་དང་ཛམ་བྷ་ལ། ནོར་རྒྱུན་མ་སོགས་ཀྱི་གཏེར་འབུམ་དག་བཞུགས་པའི་མཆོད་རྟེན་ཀག་ནི་སྒོ་བཞི་དང་། ལྷོ་ཤར་དུ་འབྲུག་པ་ལོ་ཕྱག་ཞེས་འབྲུག་གཞུང་བོད་སྡོད་གཞུང་ཚབ་ཀྱི་གཟིམ་ཤག་དེང་སང་ཁྲོམ་གཟིགས་སྒང་སྒོ་ར་ཤར་ཟེར་བ་དེ་ཡིན། མདུན་དུ་མི་དབང་ཕོ་ལྷ་བསོད་ནམས་སྟོབས་རྒྱས་ཀྱིས་བཞེངས་པའི་མ་ཎི་འཁོར་ཆེན། ཉེ་འགྲམ་དུ་ཁྲིམས་ཁང་མི་དཔོན་ལས་ཁུངས་དང་བཙོན་པ་འཇུག་སའི་སྣང་རྩེ་ཤག་ཡོད། ལོ་རྒྱུས་སྟེང་མིང་གྲགས་ཆེ་བའི་གནའ་ཤུལ་ཁག་ཅིག་ཡོད་པ་ནི། འུར་རྡོ་སྦུག་ཅེས་པ་སྔར་འུ་ལག་སྡོད་སའི་སྦུག་ཟོ་ར་སྦུག་ཅེས་པ་རྒྱལ་པོ་སྲོང་བཙན་སྐབས་ཟོར་མཛོ་ར་བ། ཀླུ་སྒུག་ཇོ་བོ་རིན་པོ་ཆེ་ཀླུ་ཡུལ་དུ་གདན་ཞུར་སྒུག་བསྡད་ཡོད་པ། གཏུག་ར་སྦུག་ཅེས་པ་གྱོད་གཞི་ཞུ་གཏུག་བྱེད་སའི་སྦུག་ལྷ་སར་ད་དུང་ལོ་རྒྱུས་ལྡན་པའི་གནའ་ཤུལ་ཞི་ཁྲོ་ལྷ་ཁང་། སྨྱུང་གནས་ལྷ་ཁང་། ཚེས་བཅུ་ལྷ་ཁང་། མ་ཎི་ལྷ་ཁང་། དར་པོ་གླིང་། བདེ་ཆེན་རབ་བརྟན་འབྲིང་རྒྱུད་ཤག་རག་ཁྱ་ཤག་གནས་ཤག་སོགས་ལོ་རྒྱུས་ལྡན་པའི་ཁང་བ་མང་དག་ཞིག་དང་། སྡེ་དཔོན་མི་དྲག་སེར་སྐྱ་དཔོན་རིགས་ཀྱི་གཟིམ་ཤག་དང་བླ་བྲང་། གཞུང་ཁང་། གྲོང་མིའི་སྡོད་ཁང་སོགས་མང་པོ་ཡོད། ཡ་བཞིའི་བསམ་གྲུབ་ཕོ་བྲང་། ཡ་བཞིའི་ཕུན་ཁང་། ཡ་བཞིའི་ལྷ་ཀླུ། ཡ་བཞིའི་གླིང་མདུན། ཡ་བཞིའི་སྟག་འཚེར་སོགས་ཡོད་པ་རྣམས་རྒྱལ་བ་རིམ་བྱོན་གྱི་ཡབ་ཡུམ་བཞུགས་ཡུལ་ཡིན་པས་ཡ་བཞི་ཞེས་གྲགས། ལྷ་ས་གྲོང་ཁྱེར་ན་ཀོ་བ་ཁང་སར་ཅེས་པའི་ཁང་བར་ཀ་རག་སེར་པོ་གསོལ་བ་ཡོད་པ་དེ་ནི། དྲུག་པ་ཚངས་དབྱངས་རྒྱ་མཚོ་ན་ཆུང་མ་དང་མཉམ་དུ་བཞུགས་མྱོང་པའི་ཁང་བ་ཡིན་པའི་བརྗོད་སྲོལ་འདུག་ད་དུང་ལྷ་ས་གྲོང་ཁྱེར་ནང་ལོ་རྒྱུས་སུ་བྲིས་མེད་པའི་སྐད་གྲགས་ཡོད་པའི་བླ་བྲང་དང་གཟིམ་ཤག་འབྱོར་བ་ཅན་གྱི་ཁང་རྙིང་ཁག་ཅིག་ཡོད་དེ། བར་སྐོར་ནང་དུ་གཟིམ་ཤག་ཐོན་པ་དང་། བར་སྐོར་ལྷོ་ངོས་སུ་སྤོམ་མདའ་ཚང་། བསམ་འགྲུབ་ཕོ་བྲང་། གླིང་ཚང་བླ་བྲང་། གཟིམ་ཤག་བཤད་གྲྭ། ཁྲི་བྱང་བླ་བྲང་སོགས་དང་། བར་སྐོར་བྱང་ངོས་སུ་ཡབ་གཞིས་ཕུན་ཁང་དང་ཡབ་གཞིས་སྟག་འཚེར། ལྷ་ཀླུ་དགའ་ཚལ་སོགས་ཀྱི་ཁང་བ་སྐོར་ཞིག་ཡོད། མང་ཆེ་བ་རལ་ནས་སྔར་གྱི་རྨང་གཞིའི་སྟེང་གསར་བ་བསྐྲུན་ཡོད། ད་དུང་བཞི་ཚན་གྱི་བརྗོད་སྟངས་ཡོད་པའི་གནའ་ཤུལ་མང་ཙམ་ཡོད་དེ། དགའ་ལྡན་དར་ཆེན། ཤར་སྐྱ་རེངས་དར་ཆེན། སྐལ་བཟང་དར་ཆེན། ཇེ་ཡག་དར་ཆེན་ཏེ་དར་ཆེན་བཞི། ཐལ་སྤུངས་སྒང་། ཕྱག་འཚལ་སྒང་། གསར་སྦོག་སྒང་། རྗེ་འབུམ་སྒང་སྟེ་སྒང་བཞི། ཤར་དུ་རྡོ་གེར་སར་དང་། ལྷོ་རུ་དུང་མཚོ་སར། ནུབ་ཏུ་ཤ་གསར་སར། བྱང་དུ་བན་རྫ་སར་ཏེ་སར་བཞི། ཀུན་བདེ་གླིང་། བསྟན་རྒྱས་གླིང་། ཚེར་སྨོན་གླིང་། གྲུབ་ཚེ་མཆོག་གླིང་སྟེ་གླིང་བཞི། རབ་གསལ་བཙན་ཁང་། གཡུ་ཐོག་བཙན་ཁང་། ར་མཁར་མེད་བཙན་ཁང་། རགས་རྒྱབ་བཙན་ཁང་སྟེ་བཙན་ཁང་བཞི། ཡུན་རིང་ལྷ་ཁང་། བཞི་སྡེ་སྨྱུང་གནས་ལྷ་ཁང་། སྨོན་གྲོལ་སྒྲོལ་མ་ལྷ་ཁང་། ཞི་ཁྲོ་ལྷ་ཁང་སྟེ་ལྷ་ཁང་བཞི། སྣང་རྩེ་ཤག་དགའ་རི་ཤག་སྟག་ལུང་ཤག་དགའ་མཁར་ཤག་སྟེ་ཤག་བཞི། དགའ་ལྡན་ཁང་གསར། དཔལ་རབ་ཁང་གསར། རབ་བརྟན་ཁང་གསར། སྦྱར་བ་ཁང་གསར་ཏེ་ཁང་གསར་བཞི། ཕྱིས་སུ་ཧོར་ཁང་གསར་དང་། ཡབ་གཞིས་ཕུན་ཚོགས་ཁང་གསར་ཞེས་པའང་བྱུང་། ཡང་སོང་ར་སྤ་ར། གོང་སྤ་ར། བྱམས་ཁང་སྤ་ར། ལག་ཁང་སྤ་ར་སྟེ་སྤ་ར་བཞི། སྡེ་དཔོན་དགའ་བཞི་བ། སྡེ་དཔོན་ཕ་ལྷ་བ། སྡེ་དཔོན་བསམ་འགྲུབ་ཕོ་བྲང་། སྡེ་དཔོན་ལྔ་ཕུལ་ཏེ་སྡེ་དཔོན་བཞི། རྩེ་ཕོ་བྲང་། སྤྱན་གསལ་ཕོ་བྲང་། འབྲས་སྤུངས་ཕོ་བྲང་། ཕོ་བྲང་གསར་བ་སྟེ་ཕོ་བྲང་བཞི། ཨ་ཏི་ལྕང་གསེབ། བསྟན་དགོན་ལྕང་གསེབ། མེ་ཏོག་ལྕང་གསེབ། མི་དཔོན་ལྕང་གསེབ་སྟེ་ལྕང་གསེབ་བཞི། ད་དུང་ཁྲོམ་གཟིགས་སྒང་ནུབ་ངོས་སུ་གཏུན་གོང་ཆུ་མིག་བཤད་གྲྭའི་མདུན་གྱི་ལྐུགས་པ་ཆུ་མིག་ཀླུ་སྦུག་ནུབ་ཀྱི་རྒྱ་ནག་ཆུ་མིག་ཀུན་བཟང་རྩེའི་ནུབ་ཀྱི་ཁང་དཀར་ཆུ་མིག་སྟེ་ཆུ་མིག་བཞི། འདི་ལ་རྡོ་གོར་གོར་ཆུ་མིག་ཀྱང་ཟེར། ལྕགས་པོ་རིའི་མདུན་དུ་འདོད་འཇོ་ཟམ་པ། བོད་དམག་ཁུལ་ནུབ་ངོས་སུ་སྐལ་བཟང་ཟམ་པ། གྲོང་ཁྱེར་མི་དམངས་སྨན་ཁང་གི་འགྲམ་ན་སྨོན་གྲོལ་ཟམ་པ། ནོར་གླིང་ལམ་གྱི་ཆུ་མགོ་ཟམ་པ། ཀརྨ་དགོན་གསར་ལམ་གྱི་ལྕགས་ཀྱི་ཟམ་པ། ར་མོ་ཆེའི་རྡོ་ཟམ་དང་གཡུ་ཐོག་ཟམ་པ། དེ་སྔ་ལྷ་ས་ནས་པོ་ཏ་ལའི་བར་གྱི་གཞུང་ལམ་གཙོ་བོ་ཡིན་ལ། ལྷ་སའི་རྫ་ཆུ་གཙོ་བོ་ཟམ་པ་དེ་བརྒྱུད་ནས་འགྲོ་བ་དང་། ཟམ་པ་དེའི་བཟོ་ཚུལ་ནི། བོད་ཀྱི་ལག་རྩལ་ཟུང་འབྲེལ་བྱས་པ་ཞིག་ཡིན། ཡང་ལྷ་སའི་ནུབ་ཕྱོགས་སྟོད་ལུང་ཁྲི་གསུམ་ཟེར་བར་སྔར་ནས་ཟམ་པ་ཡོད་ཀྱང་ཆུ་རྒྱུན་ཆེ་བས་ཟམ་པ་བརྟན་པོ་མེད་སྟབས། 1937ལོར་བཀའ་ཤག་སྲིད་གཞུང་གིས་ཛ་སག་ཚ་རོང་ཟླ་བཟང་དགྲ་འདུལ་དང་། མགྲོན་གཉེར་ཐུབ་བསྟན་ངག་དབང་གཉིས་ལ་ཕྱི་ལུགས་ཀྱི་ཟམ་པ་གསར་སྐྲུན་བྱ་རྒྱུའི་ལས་འགན་སྤྲད་ནས་ཕྱི་རྒྱལ་ནས་ལྕགས་གདོང་དང་ཨར་འདམ་སོགས་རྟ་དྲེལ་ལ་བརྟེན་ནས། དབོར་འདྲེན་གྱིས་བོད་དུ་ཐོག་མར་སྤྱི་ཚོགས་སྔོན་ཐོན་གྱི་རྗེས་སྙེག་པའི་ཨར་འདམ་དང་ལྕགས་གདོང་ལས་གྲུབ་པའི་ལྕགས་ཟམ་ཞིག་བསྐྲུན། ཟམ་པ་དེ་1916བར་འགྲུལ་བ་ཕར་འགྲོ་ཚུར་འོང་ཐད་ཕན་འབྲས་གཡུར་དུ་ཟ་བ་ཐོབ་ཡོད། ཟམ་ཤུལ་ད་ལྟའང་བསྡད་ཡོད་པ་དང་། ཟམ་ཤུལ་གྱི་ལྕགས་རྙིང་བ་རྣམས་སྟོད་ལུང་གི་ལུང་བ་ཟམ་པར་བེད་སྤྱད་དེ་ད་ལྟ་མཐོང་རྒྱུ་ཡོད། ད་དུང་ལྷ་སར་ཟམ་ཆུང་ཡང་མང་པོ་ཡོད། མཐའ་འཁོར་གྱི་རང་བཞིན་ཁོར་ཡུག་ཏུ་མཚོན་ན། དབྱར་དུས་སེར་སྐྱ་རྣམས་དགའ་སྤྲོ་རྩེད་འཇོའི་དཔལ་ལ་རོལ་བའི་དབྱར་སྐྱིད་གཏོང་ཡུལ་གྱི་ནོར་བུ་གླིང་ག། ནོར་སྟོད་གླིང་ག། བཞུགས་ཁྲི་གླིང་ག། རྩེ་གྲོང་གླིང་ག་སོགས་གླིང་ག་30སྐོར་ཡོད། ད་དུང་རྒྱལ་པོ་སྲོང་བཙན་དང་། རྒྱ་བཟས་བཙུགས་པའི་ཇོ་ཁང་གི་མདུན་གྱི་ཇོ་བོའི་དབུ་སྐྲ་ཞེས་པའི་རྒྱལ་ལྕང་ལོ་མ། སྦྲ་ནག་ཞོལ་དུ་སྡོང་བོ་ཚང་དུ་རྒྱལ་ལྕང་གཅིག། ནུབ་ཞོལ་ལྕང་མ་ཁང་གསར་དུ་རྒྱལ་ལྕང་སྡོང་བོ་གཅིག་སྟེ། ལྷོ་སྦོམ་མདའི་རྒྱབ་ཏུ་ཡོམ་འབོག་གི་སྡོང་བོ་གཅིག། བྱང་ར་མོ་ཆེའི་ལྕང་རག་ནང་རྒྱ་ལྕང་རྐང་གཅིག་སྟེ་ལོ་རྒྱུས་ལྡན་པའི་སྡོང་བོ་ལྔ་ཡོད། ད་ལྟ་འདི་དག་འཚོལ་དཀའ་སྟེ། ལྷ་སའི་རྣམ་པ་ངོ་མ་དེ་འཚོལ་འདོད་ཅིང་། རྣམ་པ་དེ་ལས་བོད་ཀྱི་རིག་གནས་དང་ལོ་རྒྱུས། ཆབ་སྲིད་དཔལ་འབྱོར་བཅས་ལ་རྒྱུས་ལོན་བྱེད་འདོད་ན། འདིའི་སྐོར་གྱི་དཔེ་ཆ་ལ་ལྟ་དགོས་པ་ཡིན། དེ་རིང་གི་ཚུལ་ལ་བལྟས་ན། ལྷ་སའི་དེང་རབས་ཅན་ལ་སྙེག་པའི་ལམ་ཁར་གོ་འཛོལ་བྱུང་ནས། ཧོང་ཀོང་གི་ཁྱད་ཆོས་ཀྱིས་ལྷ་ས་གྲོང་ཁྱེར་གྱི་རྣམ་པ་བསྒྱུར་གྱིན་འདུག། སྐབས་འདིར་ངས་ལྷ་སས་ཀྱང་དེང་རབས་ཅན་ལ་སྙེག་དགོས་མོད། ལྷ་སའི་ཁྱད་ཆོས་ལྡན་པའི་དེང་རབས་ཅན་ལ་སྙེག་པ་ལས། ཧོང་ཀོང་གི་ཁྱད་ཆོས་ལྡན་པའི་དེང་རབས་ཅན་ལ་སྙེག་མི་རུང་ཞེས་པཎ་ཆེན་རིན་པོ་ཆེའི་གསུང་རྩ་ཆེན་དེ་དྲན་བྱུང་། རེད། གསན་མཁན་ལྷན་རྒྱས། ཐེངས་འདིའི་ཀློག་འདོན་རེ་ཞིག་མཇུག་རྫོགས་པ་ཡིན། ཐེངས་རྗེས་མའི་ཀློག་འདོན་ལ་མུ་མཐུད་དུ་གསན་རོགས་ཞུ།